ཨོ་བཀྲ་ཤིས་བདེ་ལེགས། ཁ་སང་གི་འཕྲོས་ནས་མར་ཏོག་ཙམ་ཅིག་ཞུ་ཡ་ཡིན། ཏོག་ཙམ་ཟེར་ན་མི་འདུག་ད་དེ་རིང་ངས་མར་ཚ་བ་བྱས་ནས་ཞུ་གི་དགོས་བསམ་གི་ཡོད། མང་པོ་གས་ཞུ་ཡ་མེད། སྔོན་མ་ང་སྒྲ་བཅུག་ཟིན་པ་དང་མ་ཟིན་པ་དེ་ཚོ་མར་ཅིག་ཉན་པ་ཡིན། དེ་གི་ནང་ལོགས་ལས། ཁ་ནོར་འདྲ་བོ་ཁ་ཤས་བྱུང་ཤག་སྐྱོན་ཆེ་ཟེར་གྱི་མི་འདུག་སྟེ། མ་བདེ་བདེ་འདྲ་མ་མཛེས་མཛེས་འདྲ་ཁ་ཤས་ཅིག་བྱུང་ཤག་དང་པོ་ངས་དཔེ་ཅིག་བཤད་པ་ཡིན། རྟ་ཕོ་ཡིན་ན་ཡང་རྟེའུ་སྐྱེ་ཡ་འདུག་ཟེར་ལབ་པ་རེད་ཟེར། དེ་ལས་རྟ་མོ་ཡིན་ན་ཡང་ཟེར་བའི་བཟོ་འདྲ་ཅིག་ལབ་ཡིན་ས་རེད། གང་ལྟར་ང་རང་གི་ཉན་དུས་དེ་འདྲ་འདྲ་བོ་ཞིག་གོ་བསྡད་ཤག་གཏམ་དཔེ་དེ། ད་མི་རྒྱུན་པ་མངོན་ཤེས་ཡོད་མདོག་མདོག་བྱེད་མཁན་མི་མགོ་སྐོར་བཏང་མཁན་ཅིག་གིས། རྒྱང་རིང་པོ་ལ་རྟ་གྲོད་ཁོག་ཆེན་པོ་ཅིག་མཐོང་ཡོང་དུས་རྟ་ཕ་གི་ལ་རྟེའུ་ཅིག་སྐྱེས་འདུག་ཟེར་ནས་ལབ་པ་རེད་ཟེར། རྟ་བདག་པོ་དེ་གིས་རིན་པོ་ཆེ་ཕ་གི་རྟ་ཕོ་རེད་ཟེར་ནས། ཡར་ཞུས་དུས་ཨ་ནི་ཁོ་ག་རེ་ཟེར་གི་རེད་ད། རྐུན་མ་ཡབ་ཆེན་ཟེར་ཆོས་པ་དེ་ནང་བཞིན། རྦད་དེ་ཅི་འཁྲབ་སོང་ན་ཞེད་སྣང་ཚ་སྣང་དང་ངོ་ཚ་ཡ་དང་དེ་འདྲ་གང་ཡང་ཡོད་མ་རེད་ཟེར་གྱི་ཡོད་རེད་བ། ད་དེ་འདྲའི་ཟེར་ཤོར་ན་ཡང་ན་ངོ་ཚ་ནས་ལམ་སང་ངོས་ལེན་འདྲ་བྱེད་མ་ཐུབ་པ་ཡིན་ན་ག་རེ་ཡིན་ན། ཁོས་ག་རེ་ལབ་རེད་ཟེར་ན། ཕོ་ཡིན་ན་ཡང་གང་ལྟར་རྟེའུ་སྐྱེས་འདུག་ཟེར་ནས་ཨུ་ཚུགས་རྒྱབ་པ་རེད་ཟེར་གི་གཏམ་དཔེ་ཅིག་ཡོད་རེད་བ། འོ་དེ་ཁ་སང་གི་དེ་ལ་མར་བརྒྱབ་པ་རེད། སོག་པོ་སྟག་ཁྲིད་ཀྱི་རི་མོ་དེ་བོད་བཙན་པོའི་སྐབས་ནས་འདུག་ཟེར་གི་ཡོད་རེད་ལ། མ་མཐའ་དེ་ལས་གཞུང་དགའ་ལྡན་ཕོ་བྲང་དབུ་མ་བརྙེས་པའི་ལོ་30་40་གི་སྔོན་ནས་ཡོད་པ་དེ་ཁུངས་སྐྱེལ་ཐུབ་ཀྱི་ཡོད་རེད་ཟེར་ནས་ཁུངས་སྐྱེལ་བྱས་ཡོང་དུས། ད་ཁུངས་སྐྱེལ་བྱེད་སྟངས་དེ་ལས་འགྲེལ་བཤད་འདྲ་བོ་གསལ་བཤད་འདྲ་བོ་ཡིན་མིན་སྐད་ཆ་གང་ཡང་མེད་པ་ཅིག་ལས། ད་དུང་མུ་མཐུད་ནས་དེ་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས་པའི་སྐབས་སུ་བཟོས་བཞག་པ་རེད་ཟེར་ནས་ཁུངས་ལུང་གཅིག་མེད་ཀྱི་ཨུ་ཚུགས་རྒྱག་གི་འདུག་བ། དེ་འདྲ་བོ་འདུག་ཟེར་ངས་དཔེ་དེ་ལེན་པ་རེད། དེ་རྟ་ཕོ་དང་མོ་གཉིས་དེ་ནོར་སོང་འདུག་བ། དེ་ནས་གང་ལས་རྙིང་མའི་ཆོས་འབྱུང་དང་ལོ་རྒྱུས་ཟེར་ནས་ལབ་དགོས་ཡོད་རེད། ད་རྙིང་མའི་རྒྱལ་རབས་དང་ཆོས་འབྱུང་ཟེར་ནས་ལབ་ཀྱི་འདུག་རྒྱལ་རབས་དང་ཆོས་འབྱུང་འདྲ་ཟེར་ལབ་ལ་ཉན་གི། ངས་རྒྱལ་རབས་དང་ཆོས་འབྱུང་གཉིས་དེ་ལོ་རྒྱུས་ཀྱི་བྱེ་བྲག་གཙོ་བོ་འདྲ་བོ་གཉིས་རེད་ཟེར། ཆོས་འབྱུང་ཡང་ལོ་རྒྱུས་རེད། རྒྱལ་རབས་ཡང་ལོ་རྒྱུས་རེད། ལོ་རྒྱུས་ཟེར་ཡས་དེ་ཧ་ཅང་ཁྱབ་ཆེན་པོ་རེད། མི་སྒེར་རེ་རེ་བཞིན་ལོ་རྒྱུས་ཡོད་རེད། ཤིང་སྡོང་རྐང་རེ་རེ་བཞིན་ལོ་རྒྱུས་ཡོད་རེད་ཟེར་ནས་ངས་ལབ་གི་ཡོད། ད་དེ་རྙིང་མ་ལ་རྒྱལ་རབས་ཟེར་ཡོང་དུས་སྐྱོན་ཆེ་ཟེར་གི་མི་འདུག་སྟེ། ཏོག་ཙམ་མ་མཛེས་མཛེས་འདྲ་ཅིག་ཆགས་བསྡད་ཤག་དེ་ནས་དགོངས་སེལ་ཞུ་དགོས་འདྲ་གཅིག་ལ། ཁ་སང་ལྟ་བ་གཅིག་ལ། ང་ལ་དྲི་བ་གཅིག་གནང་ཡིན་ཟེར་བ་དེ་ངས་མཐོང་མ་སོང་། མ་མཐོང་བ་ཡིན་ཙང་ངས་ལན་དེ་ཕུལ་ཐུབ་མི་འདུག་བ། དེ་རིང་ལྟ་ཡོང་དུས། ཁ་སང་ངས་བཤད་བཞག་པ་དེ་ནི་ཁོང་གིས་བྲིས་བཞག་པའི་དྲི་བ་གི་ལན་དེ་དེའི་ནང་ལོགས་ལ་ཡོད་པའི་བཟོ་འདྲ་ཅིག་འདུག་དེ་ཡིན་དུས་ད་དམིགས་བསལ་གྱིས་ཞུ་མི་དགོས་པ་བྱས་ནས། ཁ་དོག་དེ་ངས་མ་མཐོང་བ་ཡིན་ཙང་། མཐོང་བ་ཡིན་ན་ཁོ་དེ་ལན་བསྡུས་བསྡུས་བྱས་ཕུལ་དགོས་ཆགས་ཡོད་རེད་དེ། དེ་ངས་མཐོང་མ་སོང་ཟེར་དགོངས་སེལ་ཞུ་ཡ་ཡིན། ད་ཁ་སང་ཕན་ཆད་ལ་ཞུ་བ་དེ་ཚོའི་ནང་ལོགས་ནས་དོན་དག་གཙོ་བོ་འདྲ་བོ་དེ། སོག་པོ་སྟག་ཁྲིད་ཀྱི་མཚོན་དོན་དང་དགོས་དོན་གཉིས་བྱས། དེ་ནས་རྩ་བའི་གི་སོག་པོ་ཟེར་དེ་ག་འདྲ་ཡིན་པ། བོད་པ་རང་གི་ལོ་རྒྱུས་ཀྱི་བརྒྱུད་རིམ་རིང་མོ་དེ་གི་ནང་ལོགས་ལ་སོག་པོ་ཟེར་དེ་ལ་ངོས་འཛིན་དང་དེ་འདྲ་གི་ཐོག་ལ་འགྱུར་བ་འདྲ་ག་འདྲ་ཕྱིན་ཡོད་མེད། དེ་ནས་སོག་པོ་སྟག་ཁྲིད་ཟེར་ཡ་གི་རི་མོ་དེ། སྒྱུ་རྩལ་གྱི་རི་མོ་དེ་ག་དུས་བྱུང་ཡོད་མེད། དེ་གི་ཐོག་ལ་སོག་པོ་སྟག་ཁྲིད་ཀྱི་སྟག་ཁྲིད་མཁན་གྱི་མི་དེ་སུ་དང་སུ་ཡིན་མིན། འོ་དེ་འདྲའི་ཅིག་གི་ཐོག་ནས་ད་གཙོ་བོ་དེ་ཚོ་འདྲ་བོ་ཅིག་མར་རྩལ་དུ་བཏོན་ནས་ཞུས་པ་དང་། ཨ་ནི་འཕྲོ་འདྲ་དེ་ག་པར་ལྷག་བསྡད་ཡོད་ཟེར་ན། སྟག་ཁྲིད་མཁན་གྱི་མི་དེ་འདི་རེད་འདི་ཕ་གི་རེད་ཟེར་ཡ་གི་བཤད་སྟངས་ཁ་ཤས་ཡོད་པའི་ནང་ལོགས་ནས། སོག་པོ་ལྷ་པར་ཟེར་ཡ་དེ་ཡིན་པ་ལ་རྒྱུ་མཚན་མང་བ་ཡིན་པའི་བཟོ་ལྟ་འདྲ་བོ་དེ་ཆེ་བ་འདུག་ཟེར། དེ་ཆེ་ལུགས་ཆེ་སྟངས་དེ་ད་རྒྱུ་མཚན་སྣ་ཚོགས་ཅན་གྱི་སྒོ་ནས་ཁ་སང་མར་ཞུས་ཡོད་རེད། རྒྱུ་མཚན་ལྔ་པོ་དེའམ་ཡང་ན་ཁྱད་ཆོས་ལྔ་པོ་དེ་ཡོངས་སུ་ཚང་བའི་གི་སོག་པོ་ལྷ་པར་དེ་སྟག་ངར་མ་ཁྲིད་མཁན་དེ་ཡིན་པའི་དབང་དུ་བཏང་ནས་ཆ་བཞག་ནས་དེ་གཟུགས་སུ་བཀོད་ནས་ཡང་བསྐྱར་མགོ་ནས་མར་ཅིག་བལྟས་པ་ཡིན་ན། གོང་དུ་ཞུས་བསྡད་པའི་གི་མཚོན་དོན་དེ་ཚོ་དང་དགོས་དོན་དེ་ཚོ་ཡང་དེ་གི་ཐོག་ལ་འགྲེལ་བཤད་ལས་སླ་བོ་བརྒྱབ་ཐུབ་ཡ། དཔེར་ན་མཚོན་དོན་དེ་ཚོ་དེ་དཀོར་གསུམ་མགོན་པོ་དང་མཁྱེན་བརྩེ་ནུས་གསུམ་སྟོབས་ཤུགས་ནུས་སྟོབས་ག་རེ་ཡིན་ན་མཚོན་ཐུབ་ཡ། གཅིག་པ་ཡིན་པ་གང་ཞིག་ལས། དགོས་དོན་དེ་ཕྱི་ཡི་གནོད་པ་འགོག་བྱེད་ཀྱི་ཆེད་དུ་རེད་ཟེར་ཡོང་དུས་རྩ་བའི་ཁོ་གནོད་པ་འགོག་སྟངས་དེ་རྣམ་དཔྱོད་དང་ནུས་སྟོབས་དང་བྱམས་བརྩེ་གསུམ་སྒོ་ནས་འགྲེལ་བཤད་ཅིག་བརྒྱབ་པ་རེད། དེ་གི་ཐོག་ལ་ནི་སོག་པོ་ལྷ་པར་ཟེར་དེ་ལྷག་པར་དུ་གདོང་ཁྲོ་བོ་ནང་བཞིན་ཞེ་དྲག་གི་ཞེ་ན་ཚ་བོ་དང་། ཨ་ནི་དཔའ་བློ་ཁོག་ཆེན་པོ་དང་དེ་འདྲ་ཡིན་པའི་ཆ་ནས། གནོད་པ་འགོག་ཡ་དེ་འདྲའི་གི་འགྲེལ་བཤད་ཅིག་ཨ་ནི་གཞན་ཡང་ཁོ་རང་ད་གྲུབ་པའི་རྗེ་འབངས་ཉེར་ལྔ་གི་གྲས་སུ་བརྩི་ཡོང་དུས། གཉགས་ཀྱི་སློབ་མའི་གཙོ་བོ་ད་སྔ་འགྱུར་རྙིང་མ་གི་བརྒྱུད་པའི་བླ་མ་གཙོ་བོ་ཅིག་ཆགས་ཡོང་གི་འདུག་བ། དེ་འདྲའི་གི་ཉམས་དང་རྟོགས་པ་དང་ཆོས་ཕྱོགས་ཀྱི་སྟོབས་དང་ནུས་པ་གི་ཆ་ནས་ཀྱང་ཨ་ནི་ཕྱི་ཡི་གནོད་པ་འགོག་ཐུབ་ཡ། དེ་ཡིན་དུས་སོག་པོ་སྟག་ཁྲིད་དེ་ཕྱི་ཡི་གནོད་པ་འགོག་པའི་ཆེད་དུ་རེད་ཟེར་ཡ་དེ་གི་ཐོག་ལ་ཕར་འགྲེལ་བཤད་རྒྱག་ཡ་དེ་ཡང་ལས་སླ་བོ་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་ཐུབ་ཡ་གི་ཁྱད་ཆོས་འདྲ་བོ་དེ་འདྲའི་ཏག་ཏག་འདྲ་བོ་ཅིག་གོ་ཆགས་བསྡད་ཀྱི་འདུག་ཟེར། ང་ཚོ་ཕ་ཡུལ་ནས་ན་ད་འདི་འདྲའི་འདྲ་བོ་ལས། མཛེས་འཕྲོད་པ་ཟེར་ཞིག་ཡོད་རེད། ཤིང་བཟོ་དེ་ཚོ་གིས་ཨ་ནི་ཤིང་ལྷུ་མང་པོ་ཚུར་བསྒར་དགོས་དུས། དེ་ནི་ཁ་ཤས་ལ་ཨེ་གོང་པོ་ཁ་ཤས་ལ་བདག་གི་རྡོ་གི་བཟོ་ནས་ཚིག་བརྒྱབ་ནས་དོན་དུས་ཚོད་སྒྲིག་དགོས་རེད་བ། དེ་ནི་ཤིང་བཟོ་མཁས་པ་མེད་ཁོ་ཚོ་ཏག་ཏག་རེད་མེད་ན་དེ་ནི་མཛེས་འདྲ་དེ་འཕྲོད་གི་མ་རེད་བ། འོ་ད་ལྟ་འདི་འདི་འདྲའི་རྐྱེན་ནས་ཚུར་བསྒྲིགས་ཡོང་ན་ཁོ་ཆ་ཚང་འདྲ་བོ་དེ་ཡོངས་སུ་ལྷུན་འགྲིག་འགྲོ་ཡ་འདྲ་བོ་གཅིག་ཆགས་བསྡད་ཤག་ཟེར་དེ་རེད། ད་འདི་ནས་སོག་པོ་སྟག་ཁྲིད་ཟེར་ཡ་གི་སོག་པོ་དེ་ཡིན་གཅིག་མིན་གཉིས་ད་ལྟ་མོང་གོ་ལི་ཡ་གི་རིགས་རྒྱུད་འདྲ་བོ་ཅིག་རེད་བསམ་བསྡད་ཡ་གི་རྒྱུ་མཚན། རྣམ་རྟོག་ལ་དེ་འདྲའི་ཅིག་ཤར་དགོས་ཡ་གི་རྒྱུ་མཚན་གཉིས་ཡོད་པ། དང་པོ་ཁོ་རང་སོག་པོ་ཟེར་ཡ་གི་མིང་དངོས་སུ་ཡོད་པ་དེའི་སྐོར་དེ་གང་ལ་གང་འཚམ་བཤད་ཟིན་པ་རེད། གཉིས་པ་རི་མོ་དེ་ད་སོག་པོ་སྟག་ཁྲིད་ཟེར་ན་རེད། དེ་འདྲའི་གི་རི་མོ་དེ་རྩ་བའི་ཁོ་རང་མང་པོ་ཅིག་འདུག་བ། བཟོ་ལྟ་ངས་གོང་ལ་ཁ་ཤས་ཅིག་བཏང་ཡིན་པ། ཡིན་ན་ཡང་བརྒྱ་ཆ་འདྲ་དགོས་པ་ཡིན་ན་བརྒྱ་ཆ་80་90་ཅིག་མི་དེ་གི་ཆས་དེ་སོག་ཆས་འདྲ་བོ་ཅིག་མོང་གོ་ལི་ཡ་གི་ཆས་འདྲ་བོ་ཅིག་འོ་དེ་བཟོ་འདྲ་ཅིག་བྲིས་ཀྱི་ཡོད་རེད་བ། དེ་ཡིན་ཙང་ཁོ་མཐོང་བ་དང་མཉམ་དུ་དེ་མོང་གོ་ལི་ཡ་གི་ཅིག་རེད་ཤག་བསམ་བསམ་ཅིག་ཡོང་གི་འདུག་བ། འོ་དེ་གི་ཐོག་ལ་ཡང་མཁས་པ་མང་པོ་གིས་ཞིབ་འཇུག་ཟེར་ན་མི་འདུག་དགོངས་ཚུལ་དེ་འདྲས་གསུང་གི་འདུག་བ། ད་ལྟ་སེ་ར་གི་དགེ་བཤེས་ཅིག་གིས་གསུང་གི་འདུག་ སོག་པོ་སྟག་ཁྲིད་ཀྱི་ལོ་རྒྱུས་ངོ་མ་ཟེར་བའི་རྩོམ་ཅིག་འདུག་དེ་གི་ནང་ལོགས་ལ་སེ་ར་གི་རྒན་ངག་དབང་ཟླ་གྲགས་ཀྱི་གསུང་དེ་འདྲ་མང་པོ་ཚུར་དྲངས་ཡོད་འདུག་དེ་གི་ནང་ལོགས་ལ་ཁོང་ག་རེ་གསུངས་ཡོད་ཟེར་ན། དེང་སང་འདི་ཚོ་གི་སོག་ཆེན་འདྲ་བྲིས་བསྡད་ཡ་ཅིག་རི་མོ་བྲིས་མཁན་དེ་ཚོས་བྲིས་བསྡད་ཡ་དེ་ནོར་བ་རེད་ཟེར། སོག་པོ་སྟག་ཁྲིད་ཟེར་ནས་སོག་པོ་ཟེར་ཡ་གི་མིང་ཡོད་པ་དེ་ལ་བརྟེན་ནས་ནོར་འཁྲུལ་བྱས་ནས་བྲིས་བསྡད་པ་རེད། དོན་དམ་ལ་འདི་སོག་པོ་མ་རེད་ཟེར། སོག་པོ་ལྷ་པར་རེད་ཟེར་ནས་དེ་འདྲས་ཀྱི་གསུངས་ཀྱི་འདུག་དེ་སེ་ར་གི་རྒན་ངག་ཟླ་གྲགས། ད་ལྟ་སྒོ་མང་མཁན་ཟུར་ངག་དབང་ཉི་མ་ཁོ་འབྲས་སྤུངས་གི་རེད་པ། གང་ལྟར་སེམས་འགྲེལ་གྱི་མཁས་པ་དེ་ཚོ་འདི་ཐོག་ལ་དཔྱད་བརྗོད་སྤེལ་མཁན། རྩོམ་འབྲི་མཁན། མི་ལ་བཅར་འདྲི་སྤྲད་མཁན། དགེ་བཤེས་མཁས་པ་སུ་ཡིན་ན་དེ་ཚོ་གིས་སོག་པོ་སྟག་ཁྲིད་ཀྱི་སོག་པོ་དེ་གུ་ཤྲི་དང་གང་ལྟར་མོང་གོ་ལི་ཡ་རེད་ཟེར་མཁན་ཅིག་བྱུང་མི་འདུག་སྤྱིར་བཏང་གི་བར་ལམ་ཅིག་ལ་ང་ཚོ་བོད་ཀྱི་མི་དྲག་དེ་ཚོ་ཡིན་ན་རེད། རྒྱ་གི་དེ་ཚོ་ཡིན་ན་རེད། སོག་པོ་དེ་ཚོ་གི་ཆས་ད་ང་ཚོའི་མཚམས་མཚམས་སོག་ཆས་ཟེར་ལབ་བསྡད་ཡ་གི་ཆས་དེ་ཚང་མ་གི་གོན་ཡ་གི་ལུགས་སྲོལ་ཅིག་བྱུང་ཡོད་ཟེར་བ། དེ་ལྟར་སོག་པོ་གི་ཆས་གོན་ཚད་ཚང་མ་མོང་གོ་ལི་ཡ་ཡིན་དགོས་ཡ་དེ་འདྲའི་གི་ཆགས་ཡོད་ས་མ་རེད། རྩ་བའི་གི་ཁོ་སོག་པོ་སྟག་ཁྲིད་ཀྱི་རི་མོ་དེ་ཁ་སང་ངས་ཕུལ་བ་དེ་ནང་བཞིན་རེད། མ་འདྲ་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 བ། ཁོ་རང་སོག་ཆེན་འདྲ་བོ་དེ་ཡིན་པ་དང་མིན་པ་དང་ཨ་ནི་སྔ་ཁའི་བྲིས་བསྡད་པ་དང་ཅི། ཁ་སང་སྔོན་མ་དེ་ད་ག་རེ་ཆས་ཟེར་དགོས་རེད། ཁྱིམ་ཚང་དེ་ནི་འདུག་བ། འོ་དེ་ཚོ་དེ་ཡང་ཁོ་ཕྱོགས་འདྲ་བོ་ཅིག་རེད་ཤག་འོ་དེ་ནས་སྡོམ་བརྒྱབ་ནས་མར་མཇུག་སྒྲིལ་བརྒྱབ་པ་ཡིན་ན། སྒོ་མང་མཁན་ཟུར་ངག་དབང་ཉི་མ་གདན་ས་ཆེན་པོ་འབྲས་སྤུངས་ནས་ཆགས་བསྡད་ཡོད་རེད། དེ་ག་ནང་གི་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་གི་རྒན་རིན་པོ་ཆེ་ངག་དབང་ཟླ་གྲགས་ལ་སོགས་པའི་གདན་ས་གི་མཁས་པ་སོག་པོ་སྟག་ཁྲིད་སྐོར་ལ་ཞིབ་འཇུག་གནང་ནས་སྐད་ཆ་བཤད་བཞག་པ་དང་བཅར་འདྲི་སྤྲད་བཞག་པ་དེ་ཚོ་ལ་བལྟས་ཡ་ཡིན་ན། བཤད་སྟངས་ཏོག་ཙམ་ཏོག་ཙམ་མ་མཐུན་པ་རེད་དེ། གཅིག་ཏུ་མཐུན་པ་དེ་ག་རེ་ཟེར་ན། སྟག་ཁྲིད་མཁན་དེ་གུ་ཤྲི་དང་ཇུན་གར་དང་ལྷ་བཟང་ཟེར་ཡ་དེ་གི་ཟུར་ཙམ་ཅིག་ཁོ་གླེང་མེད་པ། ཐ་ན་བཤད་སྲོལ་དེ་འདྲ་ཅིག་ཡོད་པ་ཙམ་ཡང་བཀོད་མེད་པ། བཤད་སྲོལ་གང་རག་རག་དེ་མར་སྣ་བཏགས་ནས་བང་རིམ་གྱིས་བྲིས་ཡོད་པ་ཡིན་ན་ཡང་དེ་འདྲའི་བཤད་སྲོལ་ཅིག་ཡོད་པ་དེ་ཁོང་རྣམ་པ་སུས་ཀྱང་ཧ་གོ་མེད་པ་དེ་གནད་འགག་འདྲ་བོ་ཅིག་རེད་བསམ་གྱི་འདུག་དེ་ནས་གདན་ས་གསུམ་ལ་སོགས་པའི་དགོན་སྡེ་དེ་ཚོའི་གི་ནང་ལོགས་ལ་སོག་པོ་སྟག་ཁྲིད་བྲིས་ཡོད་པ་དེ་བཤད་མ་དགོས་པ་རེད། ད་དེ་གི་མཚོན་དོན་དང་དེ་འདྲའི་ག་འདྲའི་གི་ཐོག་ལ་འགྲེལ་བཤད་རྒྱག་གི་ཡོད་པ་དེ་གོང་ལ་མང་པོ་ཅིག་ཞུས་ཟིན་པ་དེ་ཧ་གོ་བ་གཅིག་དང་། དེ་གུ་ཤྲི་དང་ཅིག་གཙང་པ་སྡེ་སྲིད་དང་ཀརྨ་ཀམ་ཚང་དང་བྱས་ཟེར་ཡ་དེ་ཚོ་གི་བཤད་སྲོལ་དང་དེ་འདྲའི་གི་ཁོང་རྣམ་པ་གི་བསམ་བློའི་ཡུལ་ལ་ཡང་མེད་བསྡད་པ་གོ་མྱོང་མེད་པ། དྲན་མྱོང་མེད་པ་འདྲ་བོ་ཅིག་གསལ་པོ་འདྲ་བོ་ཅིག་རེད་བསམ་པ་ཅིག་ད་ང་རང་གིས་དེ་འདྲའི་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་ད་དེ་ལས་གཞན་པའི་ཆོས་བརྒྱུད་གཞན་པ་ལ་ཆ་མཚོན་པ་ཡིན་ན་སྔ་འགྱུར་རྙིང་མ་གི་ད་གདན་ས་གཙོ་བོ་དེ་སྨིན་གྲོལ་གླིང་དང་རྡོ་རྗེ་བྲག་དེ་ཚོ་རེད། དེ་ཚོ་གི་དགོན་པའི་ནང་ལོགས་ལ་ཡང་སོག་པོ་སྟག་ཁྲིད་བྲིས་ཡོད་པའི་སྐོར་དེ་རྣམ་ཐར་དང་ཆོས་འབྱུང་དེ་འདྲའི་ནང་ལ་ཐོན་ཡོང་གི་འདུག་ལ། མཁན་ཟུར་ངག་དབང་ཉི་མ་ཁོང་གིས་དངོས་སུ་མཇལ་བའི་སྐོར་དེ་འདྲ་བྲིས་ཀྱི་འདུག་བ། 59ཡར་སྔོན་གྱི་སྐད་ཆ་རེད། དེ་ག་ནང་གི་བསམ་ཡས་དགོན་པ་གི་ངོས་ལ་སོག་པོ་སྟག་ཁྲིད་བྲིས་ཡོད་པ། ད་ཐ་སྙད་དེ་སྟག་འཛིན་ཟེར་བྲིས་ཡོད་རེད་བ། སོག་པོ་སྟག་འཛིན་ཟེར་ནས་ཀྱི་ལྡེབས་རིས་ཡོད་པའི་སྐོར་དེ་བཤད་སྒྲ་དབང་ཕྱུག་རྒྱལ་པོ་གིས་བསམ་ཡས་ཀྱི་དཀར་ཆག་ དད་པའི་སྒོ་འབྱེད་ཟེར་དེ་གི་ནང་ལོགས་བྲིས་ཡོད་རེད། ད་ཁོ་རང་བསམ་ཡས་ཉམས་གསོ་བྱེད་པའི་སྐབས་ཀྱི་སྒོ་འབྱེད་ཡིན་ཙང་ཁོ་ཆ་ཡོད་རྒྱུས་ཡོད་ཅིག་ཨ་ནི་བསམ་ཡས་དེ་ཞིབ་འཇུག་བྱས་ནས་ཁོ་རང་གི་སྐད་ཆ་དེ་བྲིས་ཡོད་རེད་བ། དེ་ག་ནང་གི་ཤཱཀྱའི་དགེ་སློང་ཀུན་དགའ་རིན་ཆེན་གྱིས་ས་སྐྱ་གི་ཁྲོས་མ་ལྷ་ཁང་གི་སྒོ་ལམ་སྒོ་ལ་སོག་པོ་སྟག་འཛིང་བྲིས་ཡོད་པའི་སྐོར་ཁ་སང་ངས་ཞུས་པ་དེ་རེད། སྒོ་དམར་དགེ་འདུན་དོན་གྲུབ་ཀྱིས་དེ་ས་སྐྱའི་ལྷ་ཁང་གི་སོག་པོ་སྟག་བྲིས་བྲིས་ཡོད་པ་དེ་མངོན་སུམ་ཡིན་པའི་སྐོར་ལ་ཡང་བདེན་དཔང་འདྲ་བོ་ཅིག་བྲིས་ཡོད་འདུག་ད་དེ་མཚོན་པའི་ང་ཚོ་དགོན་སྡེ་རྙིང་པ་ཁག་མང་པོ་ཅིག་གི་ནང་ལོགས་ལ་ཡོད་པ་དེ་ད་ཚང་མ་ཞུ་དགོས་ཟེར་གྱི་མི་འདུག་དེ་ནས་ལོ་རབས་80་པའི་ནང་ལོགས་ལ་དགོན་པ་བསྐྱར་བཞེངས་བྱས་པའི་ནང་ལོགས་ལ་ཆ་མཚོན་པ་ཡིན་ན་ཡང་། སོག་པོ་སྟག་བྲིས་འབྲི་མཁན་དེ་མང་པོ་བྱུང་ཤག་ཐ་ན་ཟ་ཁང་དང་ཚོང་ཁང་། མི་སྒེར་གྱི་ཁང་པ་དེ་འདྲའི་གི་ངོས་ལ་ཡང་བྲིས་བཞག་པའི་གི་པར་རིས་དེ་འདྲའི་མང་པོ་བཏང་ཡོང་གི་འདུག་མཐོང་ཡ་འདུག་ད་དཔེ་མཚོན་འདྲ་བོ་གཅིག་ཞུས་པ་ཡིན་ན་ཁམས་ཉག་རོང་ཁ་བ་ལུང་རིའི་ཟངས་མདོག་དཔལ་རི་གི་ལྷ་ཁང་དེ་བཞེངས་པའི་སྐབས་སུ། ལྷ་ཁང་དེ་གི་སྒོ་གི་ངོས་སུ་སོག་པོ་སྟག་བྲིས་བྲིས་ཡོད་པ་དང་། དེ་བྲིས་ཡོད་པའི་སྐོར་དེ་ལྷ་ཁང་ཁོ་རང་བཞེངས་མཁན་གྱི་ད་གཙོ་བོ་ཟེར་གི་མ་རེད། ཚོགས་དབུ་པད་མ་འགྱུར་མེད་རྒྱ་མཚོ་ཁོ་རང་རང་གིས་བྲིས་ཀྱི་འདུག་དཔའ་བོ་སོག་པོ་སྟག་བྲིས་བྲིས་ཡོད་ཟེར་ནས་དཔའ་བོ་ཟེར་ཡ་གི་ཁྱད་ཆོས་ཅིག་སྦྱར་བའི་ཐོག་ནས་མར་གསལ་པོ་ཞེ་དྲག་ཅིག་མར་ད་དེབ་ནང་ལོགས་ལ་བཀོད་ཀྱི་འདུག་ད་དེ་ཚོ་ག་ནས་བལྟས་པ་ཡིན་ན་ཡང་སོག་པོ་སྟག་བྲིས་ཟེར་ཡ་དེ་59་ཡར་སྔོན་ཡང་ན་ལོ་རབས་80་པའི་ཡར་སྔོན་ལ། ད་ལྟ་ད་དྲ་འབུ་དེ་ཚོས་བཤད་བསྡད་པ་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། དགེ་ལུགས་དང་བཀའ་བརྒྱུད་ཀྱི་བར་གྱི་རྒྱལ་ཕམ་གྱི་དབྱེ་བ་མཚོན་པ་དང་། དེ་འབྲི་མཁན་དེ་ཚོ་གི་དེ་ཕ་རོལ་པོ་ལ་ཀྱག་ཀྱག་བྱས་བསྡད་པའི་གི་ཅིག་བཤད་སྟངས་ཅིག་འདུག་བ། ད་དེ་འདྲའི་གི་བཤད་སྲོལ་ཅིག་ཁོང་རྣམ་པ་གི་སྐབས་སུ་མེད་པ་དེ་གསལ་པོ་རེད་བསམ་གྱི་འདུག་འོ་དེ་མ་གཏོགས་གོང་དུ་ཞུས་པའི་ད་དགོན་པ་དེ་ཚོ་དགོན་སྡེ་དེ་ཚོའི་དགོན་བདག་དེ་ཚོའི་དགོན་པའི་འབྲེལ་ཡོད་ཀྱི་མི་དེ་ཚོ་གི་དེ་འདྲའི་གི་བཤད་སྲོལ་ཅིག་དང་དགོངས་པ་ཅིག་ཡོད་པ་ཡིན་ན་ངས་བལྟས་ཡ་ཡིན་ན་ཕལ་ཆེར་འགྲིག་གི་མ་རེད་བསམ་གྱི་འདུག་གཉིས་པ་དེ་གཙོ་བོ་དེ་ཁོ་རང་རི་མོ་དེ་དེ་གི་ཡར་སྔོན་ནས་ཡོད་བསྡད་པ། དངོས་གནས་བྱས་ན་དེ་ག་རང་གི་ད་ལྟ་གི་བཤད་སྲོལ་གྱི་སོག་པོ་སྟག་བྲིས་ལ་སྡང་ཟུག་བྱེད་དགོས་ཡ་གི་རྒྱུ་མཚན་བཤད་བསྡད་ཡ་གི་དེ་ཚོ་ཚང་མ་དེ་ཁོ་རང་རྦད་དེ་དམིགས་མེད་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད་དེ། ད་དུང་ཁོ་དེ་ལས་ཨུ་ཚུགས་ལ་རྒྱབ་བསྡད་མཁན་དེ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དེ་བྱས་སྐད་མི་འདུག་ད་དེ་ནས་ངས་མཚོན་དོན་དེ་དང་འབྲེལ་ནས་ང་ཏོག་ཙམ་ཅིག་ཞུས་ན་བསམས་སོང་། ཨོ། མཚོན་དོན་ཟེར་ཡོང་དུས་ད་ག་འདྲ་ནས་གོ་འགྲོ་གི་ཡོད་ན། དེ་ནས་སོག་པོ་དེ་གུ་ཤྲི་རེད། སྟག་དེ་གཙང་པ་སྡེ་སྲིད་མཚོན་གྱི་ཡོད་རེད་ཟེར་ཡ་དང་། ཡང་ཀརྨ་ཀམ་ཚང་མཚོན་གྱི་ཡོད་རེད་ཟེར་ཡ། དེ་གཉིས་དེ་ད་གཙོ་བོ་འདྲ་བོ་དེ་རེད་ཤག་ཡོང་ཁུངས་འདྲ་བོ་དེ། དེ་ཤེས་ཀྱི་ཆེ་ལྷ་བཟང་དང་ཇུན་གར་ཟེར་ཡ་དང་གཙང་པ་སྡེ་སྲིད་དང་ཅི་ཅི་ཟེར་ཡ་དེ་ཚོ་དེ་སྔ་མ་དེ་བལྟས་ནས་དཔེ་བལྟས་ནས་རིགས་འགྲེ་བཏང་ནས་དེ་ཅི་གང་བྱུང་མ་བྱུང་བ་ཤེས་ཡོང་བ་ཅིག་ཡིན་པའི་བཟོ་འདྲ་འདུག་ད་དེ་ལབ་མཁན་དེ་གི་རི་མོ་དེ་ད་མཚོན་དོན་ལ་བཞག་ཡོད་རེད་བ། མཚོན་དོན་ཟེར་ཡོང་དུས་མཚོན་བྱ་དང་མཚོན་བྱེད་དཔེ་དང་དོན་གྱི་འབྲེལ་བ་དེ་དགོངས་པ་རྩ་ནས་མ་བཞེས་པ། ངས་དེབ་ནང་ལོགས་ལ་ག་རེ་ཟེར་ན་ཧ་ཅང་གི་བློ་གྲོས་བཙུན་པོ། དཔེ་དོན་ཟེར་ཡ་དེ་ག་འདྲས་ཟེར་ནས་སྦྱར་དགོས་ཡོད་མེད་མཚུངས་ཀྱི་ཡོད་མེད་རྩ་ནས་ལྟ་མ་ཤེས་པའམ། ཤེས་ཀྱང་མི་མཁྱེན་པའི་ཚུལ་བསྟན་ནས་ཁོ་དེ་འདྲ་བྱས་བསྡད་མཁན་ཅིག་ཡིན་ན་མ་གཏོགས་ཀྱི། ཁྱོན་ནས་ཁོ་དེ་ཤར་ཕྱོགས་ལ་འགྲོ་གི་ཡོད་མ་རེད། ག་རེ་ཟེར་ན་ རྟགས་འཕྲི་མཁན་དང་རྟགས་གཉིས་བར་གྱི་འབྲེལ་བ་དེ་ག་རེ་ཟེར་ན། བདག་པོ་དང་བདག་པོ་གི་རྒྱུ་ནོར། དཔེ་འདྲ་ཆ་མཚོན་པ་ཡིན་ན་ངའི་རྩོམ་དེའི་ནང་ལོགས་ལ་ལས་ལ་བསྐུར་བ་ཟེར་ཅིག་སྐད་ཆ་ཅིག་ཐོག་ནས་བཤད་ཀྱི་ཡོད། རྟ་བདག་པོ་དེ་གི་རྟ་དེ་ལས་ལ་བསྐུར་གི་ཡོད་རེད་ཟེར། ང་ཚོ་བླ་མ་གི་སྲུང་མ་ལས་ལ་བསྐུར་ཟེར་གྱི་ཡོད་རེད་བ། བླ་མ་དེ་ཚོའི་སྲུང་མ་དེ་ཚོ་ལ་ཨ་ནི་མགྱོགས་སྐྱོབ་འབོད་སོགས་ག་རེ་དགྲ་གདོན་བགེགས་དེ་ཚོ་ཚང་མ་དེ་ཐལ་བའི་རྡུལ་དུ་རློག་ཟེར་ནས་ཅིག་ཡོད་རེད་བ། དེ་ལས་ལ་བསྐུར་ཟེར་རེད། བྱས་ཙང་སྲུང་མ་དེ་གི་བླ་མའི་བཀའ་སྒྲུབ་ཀྱི་ཡོད་རེད། ཤཱཀྱ་གིས་རྔོན་པ་གི་ཁ་ཉན་གི་ཡོད་རེད། རྔོན་པ་གིས་ཤཱཀྱ་དེ་ལས་ལ་བསྐུལ་གི་ཡོད་རེད། ཤཱཀྱ་དེ་ཁྲིད་ཡོང་ན་ཨ་ནི་ཤ་དང་གླག་དང་དགོ་བ་དང་དེ་ཚོ་ག་རེ་ཡིན་ན། ཕྱི་རྒྱལ་དུ་ཡིན་ན་ཕག་པ་དེ་འདྲ་བསད་རྒྱུ་ཡོད་དེ་འདྲ་མང་པོ་ཡོང་གི་འདུག་བ། ད་ལྟ་རྟགས་འཕྲི་མཁན་དེ་དང་རྟགས་གཉིས་བར་གྱི་འབྲེལ་བ་དེ་རེད། བླ་མ་དང་སྲུང་མ། རྔོན་པ་དང་ཤཱཀྱ། རྟགས་འཕྲི་མཁན་གྱི་སོག་པོ་དང་འཕྲི་རྒྱུ་བ་རྟགས། རྟགས་འཕྲི་མཁན་དེ་གི་རྟགས་དེ་ལས་ལ་བསྐུལ་གི་ཡོད་རེད། རྟགས་དེ་གི་རྟགས་འཕྲི་མཁན་དེ་ཁ་ཉན་གི་ཡོད་རེད་མ་གཏོགས་ཡར་སོ་རྒྱག་གི་མི་འདུག་རྟགས་འཕྲི་མཁན་དེ་ལ་རྟགས་དེ་དགོས་ཀྱི་ཡོད་རེད། ཁོ་རང་དགོས་ནས་གསོ་ཚགས་བྱས་འདུག་ཁོ་རང་དགོས་མཁོ་ཡོད་འདི་རེད། དེ་ལྟར་དེ་ཡིན་དུས་ཨ་ནི་སོག་པོ་གོས་ཤིག་གིས་གཙང་པ་ལས་ལ་བསྐུལ་བ་རེད་བས། གཙང་པ་གིས་སོག་པོ་གོས་ཤིག་བཀའ་སྒྲུབ་ཀྱི་ཡོད་རེད་བས། གོས་ཤིག་གིས་གོས་ཤིག་ལ་གཙང་པ་སྡེ་སྲིད་དགོས་མཁོ་ཡོད་རེད་བས། དགོས་མཁོ་ཡོད་བདག་པོ་བརྒྱབ་ནས་ཉར་བསྡད་པ་རེད་བས། དེ་ག་ནང་གི་ཀརྨ་ཀམ་ཚང་ཚུར་རྒྱབ་ན་གཅིག་པ་གཅིག་རྐྱང་རེད། གོས་ཤིག་ལ་ཀརྨ་ཀམ་ཚང་དེ་དགོས་མཁོ་ཆེན་པོ་ཡོད་ནས་ཨ་ནི་ལྕགས་ཐག་གིས་ཟིན་ནས་བདག་པོ་བརྒྱབ་གསོ་ཚགས་བྱས་ཉར་བསྡད་པ་རེད་བས། བདག་སྐྱོང་བྱས་བསྡད་པ་རེད་བས། ཡང་ན་ཀརྨ་ཀམ་ཚང་གིས་གོས་ཤིག་གི་བཀའ་སྒྲུབ་ནས་ཤཱཀྱ་གི་རྔོན་པ་ཁ་ཉན་ནང་བཞིན་བྱས་ནས་དེ་བཀའ་སྒྲུབ་ཡས་སྐོར་ལ་རྒྱུག་བསྡད་པ་རེད་བས། དེ་མ་རེད་བ། བྱས་ཙང་དེ་ཡིན་དུས། ད་ལྟ་དེ་སྐོར་དེ་གཉིས་མཚུངས་བསྡུར་བྱེད་སྟངས་ཅིག་ཡོད་རེད་བ། དེ་ཚོ་དེ་ཁྱོན་ནས་གཏམ་རྣ་བ་ལ་མི་འགྲོ་བ། འཇིག་རྟེན་ལ་ཕ་ཤ་མ་ཧམ་དང་ཞབས་པད་ལྷ་འགེབས་ཟེར་གྱི་ཡོད་རེད་བ། འོ་དེ་ལས་ཀྱང་ཕར་བརྒལ་ནས་ཤ་ཤོར་ཤ་ཤོར། ཁྱོན་ནས་དཔེ་དོན་ཁོ་རང་མཚུངས་ཡ་ཁོ་རང་ཡོད་མ་རེད་ཟེར། དེ་འདུག་མི་འདུག་དེ་ད་ཡག་པོ་མ་བསམ་བློ་བཏང་ཡོང་ན་ཧ་གོ་ཐུབ་ཡ་ཅིག་རེད་དོ། དེ་ནས་ད་རྩོམ་དེ་གི་མཐའ་མའི་གི་ཡིག་འབེབས་ཟེར་གི་མ་རེད། ད་དེ་འདྲའི་གི་ཤོ་ལོ་ཀ་ཁ་ཤས་ཅིག་ཤོ་ལོ་ཀ་ཟེར་གི་རེད། ཡིག་ཕྲེང་ཁ་ཤས་ཅིག་ཡོད། དེ་མ་ཡིག་ཐོག་ནས་སྐྱོར་བའི་ཐོག་ནས་དེ་ངས་མཇུག་བསྡུ་རྒྱག་གི་ཡིན། མདོར་ན་ལོ་རྒྱུས་ཐོག་གི་དགྲ་བོ་འཆང་ལ་ཕབ་པའི་མཚོན་དོན་གྱི་རི་མོ་དང་། ལྷ་ཡི་དམ་སོགས་ཀྱིས་བགེགས་དང་ལོག་འདྲེན་ཞབས་གནོན་བྱེད་པའི་སྒྱུ་རྩལ་ལམ། རི་མོའི་འགྲོ་སྟངས་གང་ནས་བལྟས་ཀྱང་སྟག་ཁྲིད་ཀྱི་རི་མོ་འདི་ཡི་བརྗོད་བྱ་ནི། སོག་སྟག་གཉིས་པོ་ཕན་ཚུན་སྡང་དགྲར་འཛིན་པའི་གོ་དོན་གང་ཡང་མེད་པར། རྔོན་པ་དང་ཤཱཀྱའམ་བླ་མ་དང་སྲུང་མའི་ཚུལ་དུ་ཡོད་པ་སྟེ། རྟ་བདག་གིས་རྟ་ལས་ལ་བསྐུལ་བ་དང་རྟ་གིས་ཀྱང་བདག་པོའི་བཀའ་ལྟར་ལས་སྒྲུབ་ཀྱི་ཡོད་པ་དེ་རེད། དེས་ན་འདི་ལ་གཙང་པ་སྡེ་སྲིད་དང་གོས་ཤིག་བར་གྱི་གནས་སྟངས་དང་མཚུངས་པའི་ཆ། རྡུལ་ཕྲ་མོ་ཙམ་ཡང་མི་སྣང་བས། ད་དུང་འདི་ལ་འགྲེལ་བ་མཐུད་ཐབས་བྱེད་པ་དང་དེ་ལྟར་ཡིན་སྣང་ཤར་མཁན་རྣམས་ནི་བློ་གྲོས་ཤིན་ཏུ་གཙང་བ་ཤེས་པར་བྱའོ། འོ་དེ་འདྲ་ཅིག་གིས་མཇུག་བསྡུ་ཆོག་པ་ཅིག་དེ་ནས་ཚང་མ་ལ་བཀྲ་ཤིས་བདེ་ལེགས།